ཨོ་ལགས་སོ། རྣམ་པ་ཚང་མ་ལ་འཚམས་འདྲི་ཞུ། དེ་ནས་ཞེ་ཆེན་དགོན་པ་གི་བཤད་གྲྭ་ཚང་གི་སློབ་སྟོན་གི་མཁན་པོ་རྣམ་པའི་དེ་ནས་གོ་སྒྲིག་འོག་དེ་ནས་ང་ཅིག་དམ་བཅའ་ཟིག་བཞག་རོགས་བྱེད་དེ་འདྲས་སོང་གི། ད་ངས་དམ་བཅའ་ཟེར་ཡས་ཅིག་ག་ག་ང་བཞག་འོང་རྒྱུ་ཅིག་མེད་ད། ད་འོད་དཔག་མེད་ཀྱི་བདེ་བ་ཅན་གྱི་ཞིང་དང་འབྲེལ་བའི་ད་སྔོན་ད་ལོ་10་ཁ་ཅིག་ལ་ཞིབ་འཇུག་ཏོག་ཙམ་ངས་བྱས་བསྡད་པ་རེད། ཞིབ་འཇུག་ཏོག་ཙམ་བྱས་པའི་ནང་ནས་བཀའ་གཏེར། དེ་ནས་གཏམ་རྒྱུད། ས་དགེ་བཀའ་རྙིང་དང་ང་ཚོ་བོད་ཀྱི་ཆོས་བརྒྱུད་མ་དགོས་ཚུལ་དང་རྒྱ་ནག་གི་ཆོས་བརྒྱུད་ཚུན་ཆོད་ཀྱི་ཡོངས་གྲགས་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཐེག་པ་ཆེན་པོའི་ཆོས་ཉམས་ལེན་བྱེད་མཁན་ཡོངས་གྲགས་ཀྱི་ཐུན་མོང་གི་ཆོས་ཤིག་རེད། དེ་ནས་ད་དེ་ཧ་ཅང་ཧ་ཅང་གི་ཐར་ལམ་མྱུར་མོ། ཐར་ལམ་བདེ་མོ། ཐར་ལམ་ཉེན་ཁ་མེད་ཡ་ཅིག་རེད་བསམ་ནས་ང་རང་ཡང་ཧ་ཅང་ཧ་ཅང་གི་ད་དགའ་བ་དང་སྤྲོ་བ་དེ་འདྲ་བྱུང་སོང་། དེ་ནས་རྣམ་པ་ཚང་མ་ལ་ངས་དེ་རིང་ཅིག་ཞུས་ན་ཅིག་ཁོང་རྣམ་པ་ལ་དེ་ཡིན། དེ་ནས་ད་ཁྱེད་རྣམ་པས་ཕལ་ཆེར་དེ་རིང་བཤད་འོང་དུས་དེ་འོ་ད་འདི་ཚ་པོ་ཅིག་ཟེར་དུ་གོ་མ་མྱོང་པ་ཁ་ཁ་ཅིག་རེད་དྲན་ན་ཐང་དྲན་གི། ཅི་རེད་ཟེར་དུས་ང་ཚོ་བོད་ཀྱི་འགྲོ་ལུགས་དེ་གཞུང་བཀའ་པོད་ལྔ་ཏག་ཏག་བསམ་བློ་བཏང་འགྲོ་གི་ཡོད་རེད་བ། གཞུང་བཀའ་པོད་ལྔ་གི་ཐོག་ནས་ལམ་འགྲོ་སྟངས་ཡོངས་སུ་རྫོགས་པ་རིམ་གྱིས་པ་ཏག་ཏག་རེད་བ། ད་ཅིག་ཆར་བ་ཟིག་ཞིབ་གཞུང་ལ་བལྟས་ན་མདོ་ཕར་ཕྱིན་ཐེག་པའི་ལུགས་ཡོངས་རྫོགས་དེ་རིམ་གྱིས་པ་རེད་ཟེར་ཆོག་གི་རེད། དེ་འདྲ་ཡིན་དུས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ཚར་དུས་ས་བཅུ་པ་གི་ཡོན་ཏན་ཐོབ་བསྡད་ཡོད་འདྲ་འདྲ། བདེ་བ་ཅན་གྱི་ཞིང་དེ་སྐྱེ་བ་ལ་ཐར་པ་ཆ་མཐུན་གྱི་ཚོགས་བསགས་མི་དགོས་པར། གོ་ད་རྣམ་པ་ཚང་མ། བསོད་ནམས་ཆ་མཐུན་གྱི་ཚོགས་བསགས་པ་ཙམ་གྱིས་བདེ་བ་ཅན་གྱི་ཞིང་དེ་སྐྱེ་འགྲོ་གི་ཡོད་ནི་འདྲ་འདྲ། བདེ་བ་ཅན་གྱི་ཞིང་དེ་མ་སྐྱེས་གོང་ནས་ཀུན་མཁྱེན་དོལ་པོ་པས་གསུངས་ན་འཕགས་ས་ཐོབ་པས་ཁྱབ་གསུངས་འདུག་བ། བར་དོ་དང་པོའི་སྐབས་ནས་འཕགས་ས་ཐོབ་པས་ཁྱབ་གསུངས་འདུག་བ། བདེ་བ་ཅན་གྱི་ཞིང་སྦྱོང་བ་ཟིག་ཡིན་ན། དེ་འདྲའི་ཟེར་འོང་དུས་ད་ཁྱེད་རྣམ་པས་དེ་སྔོན་དཔེ་ཆ་མང་པོ་གཟིགས་བསྡད་དུས་དེ། ཨོ་ད་དེ་མཚར་བོ་ཅིག་བཟོས་འདུག་ཟེར་ཟེར་འོང་འདྲ་འདྲ། དེ་ཚིག་ཚིག་མཚར་དེ་སྔོན་ངས་དེ་འདྲ་ཅིག་རིག་མ་མྱོང་། དེ་འདྲ་མཚར་པོ་ཅིག་འདུག་དྲན་གྱི་རེད་བསམ་ནས་ངས་ཁྱེད་རྣམ་པ་ལ་ཅིག་ཞུ་དྲན་སོང་། དེ་ནས་དེ་རིང་འདི་ན་ས་སྐྱ་དགེ་ལྡན་བཀའ་བརྒྱུད་རྙིང་མ་བོན་པོ་གྲུབ་མཐའ་མང་པོ་ཅིག་ཡོད་དེ། ཁྱེད་རྣམ་པའི་གྲུབ་མཐའ་གི་གཙོ་འཛིན་པ་མཁས་པ་མང་པོ་གི་ད་ཞིབ་གཞུང་དང་འབྲེལ་བའི་གསུང་། དཔེར་ན་ཇོ་ནང་པ་ཡིན་ནས་ཀུན་མཁྱེན་དོལ་པོ་བ་གི་གསུང་གཙོ་བོ་ཅིག་བྱས་ན། ད་ནང་བཞིན་ས་སྐྱ་ཚང་གི་ཡིན་ནས་འཇམ་མགོན་ས་པཎ་གི་དེ་གི་གསུང་གཙོ་བོ་ཅིག་ཞུས་ན། དེ་འདྲ་འདྲ་ཟིག་བཀའ་བརྒྱུད་པ་ཡིན་ནས་ད་ཀརྨ་ཆགས་མེད་ལ་སོགས་པའི་བཀའ་བརྒྱུད་པའི་གསུང་། ད་རྙིང་མ་བ་རེད། ད་ནང་བཞིན་གསུང་ཚང་མ་གི་ནང་བལྟས་འོང་དུས། ད་འདི་ཅིག་དམིགས་བསལ་བ་ཟིག་རེད་ཟེར་ངས་ཁྱེད་རྣམ་པར་ཅིག་ཞུས་ན་དྲན་སོང་། ཁྱེད་རྣམ་པ་ཅིག་ཧ་ལས་ཡ་ཧང་ཡོང་ཡ་ཅིག་ཡོང་ཡོང་རྒྱུ་རེད། དེ་འདྲ་རེད་འགྲོ་དེ་ཆ་རེད། ངས་ཤོད་མྱོང་ད་ཨ་མཚར་པོ་ཟེར། ད་ངས་ཅི་མཚར་ཡོད་མ་རེད་ཟེར་གི་ཡོད། ད་འོད་དཔག་མེད་ཀྱི་ཁྱད་ཆོས་རེད་ཟེར། དེར་ཅི་མཚར་ཡོད་མ་རེད། ད་ནི་ང་ཚོ་བོད་ཀྱི་ཆོས་བརྒྱུད་ཚང་མ་དེ་སྐྲག་ཅིག་གི་གར་ཟེར་གི་རེད། ཞིབ་གཞུང་ལ་དོ་སྣང་མི་བྱེད་དུ་མོ། ཞིབ་གཞུང་ལ་རྩ་བ་མི་བཟོ་དུ་མོ། གཞུང་བཀའ་པོད་ལྔ་མཛད་དེ་ད་ཁྱེད་རྣམ་པས་དེ་རིང་ཁ་སང་བཤད་དུས་ཀྱི་དེ་རེད། དེ་མ་གཏོགས་པ་ཞང་ཞུང་གི་ཐོག་ནས་རྩ་བ་ལ་རྩ་བ་ནས་ཕལ་ཆེར་དེ་མི་བྱེད་དུ་མོ། དེ་མི་བྱེད་དེ་ད་ཤེས་གི་མ་རེད་ཟེར་གི་ཡོད། དེ་གི་ད་ང་ཚོའི་མཁན་པོ་རྣམ་པ་ངས་དེ་འདྲའི་ཟེར་ཁྱེད་འགྲོ་ན་ཐང་ད་ཨ་ཙི་མི་དགོངས་གི་བསམ་གི་ཡོད། ངས་འདི་བརྩམས་དགོས་ཡག་གི་རྒྱུ་མཚན་དེ་དགེ་བཤེས་ལ་ལ་གིས་དེ་འདྲས་གསུང་གི་འདུག་བདེ་བ་ཅན་གྱི་ཞིང་ཁམས་དེ་མདོ་ཁམས་ཟིག་རེད་ཟེར་དེ་འདྲས་ཟེར་ཡག་ཅིག་ངས་ཐོས་སོང་། ཡང་མཁན་པོ་ལ་ལ་གིས་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ཚར་དུས་ཡང་ལས་ཉོན་དབང་གིས་ཕྱིར་འཁོར་བ་ལེན་གྱི་དུས་ལས་རེད་ཟེར། ཁོ་འོད་དཔག་མེད་ཀྱི་ཐུགས་བསྐྱེད་སྨོན་ལམ་དང་རྦད་ནས་འགལ་བསྡད་ཡག་གི་སྐད་ཆ་བཤད་འདུག་གི་དེ་འདྲས་འདུག་དེ་ཚོ་ལ་ངས་ཁ་གཏད་ནས་ངས་དེ་ལོ་གཅིག་བྲིས་བཞག་པ་དེ་ད་རེས་ངས་ཁྱེད་རྣམས་ཞུ་སྙིང་འདོད་སོང་། དེ་ནས་ནང་དོན་འདི་མི་ཟེར་ཁྱེད་རྣམ་པར་ཧ་ལམ་ཟིག་ཞུས་ན། ཆོས་སྤོང་དང་མཚམས་མེད་ཀྱི་ལས་བྱས་པའི་རྟེན་ཅན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཚུལ་ཡོད་ཅེས་ཡོད། དེ་ནས་ད་སོ་སོའི་སྐྱེ་བོ་ཐ་མལ་པ་འཆི་ཁ་བར་དོའི་ཐ་ཚོད་ནས་འཕགས་པའི་གོ་འཕང་ཐོབ་ཀྱི་ཡོད་ཅེས་ཡོད། བསོད་ནམས་ཆ་མཐུན་གྱི་ཚོགས་རེད། ཐར་པ་ཆ་མཐུན་གྱི་ཚོགས་ཡོད་ན་ད་ཧ་ལས་པ་རེད། ད་མེད་ན་ཡང་འཆི་ཁ་བར་དོའི་གནས་སྐབས་ནས་འཕགས་པ་ཐོབ་འགྲོ་ཟེར་གྱི་ཡོད། ད་ལྟའི་འོད་དཔག་མེད་ཀྱི་བྱིན་རླབས་རེད་ཟེར་གི་ཡོད། འོད་དཔག་མེད་ཀྱི་ཐུགས་རྗེ་རེད་ཟེར་གི་ཡོད། ལ་ལས་དེ་ཆོག་མ་རེད། ཁ་ཤས་དཔེ་ཆ་བ་གཅིག་གིས་ལུང་བཀའ་པོད་ལྔ་གི་ནང་གཅིག་གཅིག་གཅིག་གསུངས་ཡོད་ཟེར་དུས་ལ་ངས་ཚང་མ་དེ་ཁྱབ་པ་མ་སོང་ཐུབ་པ་མ་སོང་། དེ་ག་ཚད་མ་རེད། ང་ཡང་ལུང་བཀའ་པོད་ལྔ་གི་ནང་ནས་ག་གེ་མོ་གཅིག་གཅིག་གསུངས་པའི་ཕྱིར་དུ་ན་ད་ནི་ཁྱེད་རྣམ་པའི་ཐུགས་ལ་བཞག་ནས་ཁྱབ་པ་མ་སོང་ཟེར་ཡོད་རེད། དེ་འགྲིག་རེད། འདི་ཁོ་རང་རྒྱ་ནག་གི་ཟེར་ན་རང་སྟོབས་ཀྱི་ཆོས་མ་རེད་ཟེར་གི་རེད། འོད་དཔག་མེད་ཀྱི་ཆོས་འདི་གཞན་སྟོབས་ཀྱི་ཆོས་ཟེར། འོད་དཔག་མེད་ཀྱི་ཐུགས་བསྐྱེད་སྨོན་ལམ་འབའ་ཞིག་གི་སྟོབས་ལ་བརྟེན་པའི་ཟེར། ང་ལས་གཞན་པའི་འོད་དཔག་མེད་ཀྱི་སྟོབས་ལ་བརྟེན་པའི་ཆོས་རེད་ཟེར། ང་ཚོའི་ཆོས་མང་ཆེ་ཤོས་དེ་ཁ་བ་རང་ལ་རག་ལས་རྩོམ་པ་ཅིག་འཛིན་འོང་དུས་རང་སྟོབས་ཀྱི་ཆོས་རེད་གསུང་གི་འདུག་བ། དེ་འདྲ་ཡིན་དུས་ངའི་རེ་བ་ཡིན་ན་ད་འདི་ན་དགེ་བཤེས་མཁན་པོ་བླ་མ་མང་པོ་འདུག་བ། ཁྱེད་རྣམ་པའི་ཡང་སྐུ་ཚེ་གི་ཉམས་ལེན། ལྷག་པར་དུ་ཁྱེད་རྣམ་པའི་ཞབས་ཀྱི་སློབ་མ་མང་པོ་ཡོད་ཀྱི་དེ། མཐོ་རིམ་པའི་གཅིག་གསུངས་ཡོད་པ་ཟ་མ་གཅིག་ཟོས་དེ་ན་ཡང་ཨ་འདྲས་སུ་ཁ་ནང་འཕང་ག་ན་དུས་དེ་དུ་མ་གཏོགས་པ་ཨ་ནི་དེའི་ཁ་མགོ་རུ་དུས་དུ་ཁོང་ནི་ཚོའི་ཁ་ནང་ཨེ་དུ་མ་དུ་དེ་མ་དེ་ནོ་རེ་ཟེར་གྱི་ཡོད་པ་དེ་འདྲ་བོ་རེད། ད་རྩ་ཡག་མོ་མང་པོ་འདས་པའི་ཡན་གྱི་མདོ་གི་ལུས་ལ་ཉན་མ་གི་མེད་ཟེར་གྱི་ཡོད། དེ་འདྲ་ཡིན་དུས་ད་གི་ཆེ་བ་གསུམ་པ་དེ་ཡིན་དུས་སོ་སོའི་སྐྱེ་བོའི་རྟེན་ཅན་ཞིག་ཐད་ཀར་བདེ་བ་ཅན་གྱི་ཞིང་ཁམས་ན་འགྲོ་རྒྱུ་ཡོད་ཟེར་གྱི་ཡོད། ཁ་ཚ་གོང་དུ་ཡོད་དེ་རེད་བྱ་ཡོད་ནི་ཡ། དེ་ནས་ད་གི་བདེ་བ་ཅན་གྱི་ཞིང་ཁམས་ལ་ཡང་སོ་སོའི་སྐྱེ་བོ་ཡོད་ཟེར་གྱི་ཡོད། ཡིན་ན་ཡང་གདུལ་ཁམས་གཉིས་ཀྱི་ངོ་བོ་མ་ཡིན་པའི་སོ་སོའི་སྐྱེ་བོ་ཡོད་ཟེར་གྱི་ཡོད། དཔེ་ཆ་བ་རྣམ་པས་ད་ཅི་འགྲིག་རེད་དེ་འོ་ད་ཅིག་གཟིགས་དང་། དེ་འདྲ་ཡིན་དུས་བདེ་བ་ཅན་གྱི་ཞིང་དེ་ཉན་ཐོས་དང་རང་སངས་རྒྱས་རང་རྒྱལ་མཚན་ཉིད་པ་ཡོད་ཟེར་གྱི་ཡོད། དེ་ནས་བདེ་བ་ཅན་གྱི་ཞིང་དེ་སྐྱེ་བ་ལ་བྱང་ཆུབ་ཀྱི་སེམས་མི་དགོས་ཟེར་གྱི་ཡོད། དེ་ནས་ད་གི་བདེ་བ་ཅན་གྱི་ཞིང་དེ་སེམས་ཅན་ཐམས་ཅད་ཀྱིས་ད་གི་འཕགས་པ་ཆེན་པོའི་གི་ད་གི་ཡོན་ཏན་ཐོབ་ཀྱི་ཡོད། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ཚར་དུས་ལས་ཉོན་གྱི་དབང་གིས་ཕྱིར་སྐྱེ་འོང་རྒྱུ་ད་ག་ལ་ཡོད། ད་འཕགས་པ་ཆེན་པོ་ཕྱིར་མི་ལྡོག་པའི་ས་ཐོབ་ཟེར་ན་མདོ་གཏམ་རྒྱུད་ཧ་ལས་པའི་ཁུངས་ཆེན་པོ་ཡོད། དེ་ནས་ཁྱེད་རྣམ་པ་ལ་དགོས་ན་ད་དེ་རིང་ངས་འདི་འགྲིག་ཅིག་ཁྱེད་རྣམ་པ་ཕྱག་ཏུ་འབུལ་རྒྱུ་ཟེར་ཁོ་ཡང་དྲན་ཡང་དེ་རིང་བརྗེད་སོང་ཟེར། དེ་ཁྱེད་རྣམ་པ་ལ་ཁྱེད་རྣམ་པ་ལ་ཡོད་ན་རེད་བ། དེ་ནས་ད་བདེ་བ་ཅན་གྱི་ཞིང་དེ་སྐྱེས་ཚར་རྒྱུ་དུས་ཚོད་ངེས་ཅན་ཅིག་གི་འཕྲོ་ནས་སྐྱེ་བ་གཅིག་ཐོག་གི་བྱང་ཆུབ་སེམས་དཔའ་འགྱུར་བའི་ཁྱབ་པ་ཡོད་ཟེར་གྱི་ཡོད། དེ་ནས་ཆེ་བ་དགུ་བ་དེ་བྱང་ཆུབ་སེམས་དཔའ་རྣམས་དེ་ནས་ད་བྱང་ཆུབ་ཀྱི་ཕྱིར་མི་ལྡོག་པའི་ད་ཁྱབ་པ་ཡོད་སོང་ཟེར་གྱི་ཡོད། དེ་ནས་མངོན་པར་རྫོགས་པའི་སངས་རྒྱ་བའི་ཁྱབ་པ་ཡོད་ཟེར་གྱི་ཡོད། ཨོ་ཡ། གདུལ་ཁམས་ཀྱི་དེ་ནི་དག་པའི་ཞིང་ཁམས་དེ་ལ་ལ་གི་མདོ་ཁམས་རེད་གསུངས་འདུག་ད་དེ་གདུལ་ཁམས་མཐའ་དག་དང་བྲལ་བ་རེད་ཟེར་གི་ཡོད། ད་ཁྱེད་རྣམ་པས་ག་ལེ་གསུངས་འདུག་ད་དེ་ནི་ཁྱོད་ཆོག་ལགས་སོ། ངས་བཀའ་འདྲི་ཞིག་ཞུ་ཆོག་ཐུགས་རྗེ་ཆེ། དེ་ད་ངའི་རྒན་གྱི་ཡོད་མེད་ཀྱི་དགོངས་ཚུལ་དེ་ལ་བསམ་ཚུལ་ཅིག་ལ་དྲན་གྱི་འདུག་བཀའ་འདྲི་ཞིག་ཞུ་ཆོག་ཅེས་ཨེ་རེད། དེ་ནས་རྒན་གྱིས་ད་ཆེ་ཤོས་འདྲ་བོ་ཅིག་ག་རེ་གསུངས་སོང་ཟེར་ན། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་དེ་ལ་དེ་སྐྱེ་ཡོད་མོ། དེ་ཡང་སྐྱེ་བ་ལ་བྱང་ཆུབ་ཀྱི་སེམས་མ་དགོས་པ། ཡེ་ཤེས་ཀྱི་ཚོགས་ཡང་བསགས་མ་དགོས་པ། ཐར་པ་ཆེན་པོའི་གི་དགེ་རྩ་ཡང་གསོག་མི་དགོས་པ། ཡི་གེ་ཡང་སྐྱེ་སླེབས་སོང་ན་འཕགས་ས་ཟེར་ཐོབ་ཀྱི་རེད་ཟེར། ད་འཕགས་པའི་ས་ཟེར་དེ་གསུངས་འདུག་ཨ་རེད། ཡིན་ན་ཡང་སོ་སོ་སྐྱེ་བ་ཡང་ཡོད་རེད་ཟེར་གི། དེ་འདྲ་སྐྱེ་དཀའ་བས་ཟེར། ད་གང་ལྟར་ཡང་ངས་ཡོད་པ་ཞིག་ཞུ་ཡ་དེ་ག་རེ་ཡིན་ཟེར་ན། ད་ལྟའི་ང་ཚོ་བཤད་སྟངས་ཀྱི་ཡོད་རེད། རྒན་གྱིས་གསུངས་འདུག་ཏན་ཏན་ད་ལྟོ་རྒྱ་གཞུང་དེ་འདྲ་གི་ཁུངས་ཡོད་རེད། ང་ཚོ་རྟོགས་སོང་མ་རེད། ཨེ་རེད། ཡིན་ན་ཡང་སྔོན་མ་གཏམ་རྒྱུད་ཅིག་བཤད་རྒྱུ་ཡོད་རེད། ལྟད་མོ་འོ་ནས་ཁ་གི་ཕན་ཡོན་ལ་བལྟས་ན། རྒན་མོ་ང་ཡང་སངས་རྒྱས་འགྲོ་ས་འདུག་ཟེར། མདོར་བསྡུ་ན་གི་ཉེས་དམིགས་ལ་བལྟས་ན་བན་རྒན་ཁྱོད་ཡང་ག་བ་འགྲོ་ཧ་གོ་ས་མ་རེད་ཟེར་བ་ཡོད་རེད། དེ་ནས་ག་ཟེར་ན། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་གི་ནང་ལ་ག་རེ་གསུངས་ཡོད་ཟེར་ན་རེད། མདོ་དང་སྔགས་ཀྱིས་འདྲིས་མི་བྱ་ཟེར། མདོ་དང་སྔགས་ཀྱིས་འདྲིས་མི་བྱ་ཟེར། འདྲིས་ཟེར་ན་ག་རེ་ཟེར་ན། བསླུ་རྒྱུ་ཡོད་མ་རེད་ཟེར་ན། མདོ་གི་ཚིག་དང་སྔགས་ཀྱི་ཚིག་ཟེར་ཡ་དེ་ཁྱེད་ཀྱིས་ག་རེ་ཟེར་ན། བཀའ་པོད་ལྔ་ཀ་ནང་ལ་གསུངས་མི་བྱ་ན་མ་ཆགས་ལབ་དགོས་རེད་གསུངས་འདུག་ཨ་རེད། དངོས་གནས་དྲང་གནས། ད་ཁྱེད་ཚོར་དྲི་བ་བཀོད་དགོས་རེད། ད་ཆུ་དྲོ་སོང་། ངས་ད་ལྟ་ག་རེ་ཟེར་ན་དྲི་བ་བསམ་ཚུལ་ཅན་དུ་དྲིས་པའི་ཐོག་ནས་དྲི་བ་དྲིས་ཡིན་ཟེར། དེ་འདྲའི་བསམ་ཚུལ་ཞུས་ཚར་རེད། ད་མདོ་དང་སྔགས་ཀྱིས་འདྲིས་མི་བྱ་ཟེར་གྱི་ཡོད་རེད། དེ་ནི། ལུང་ཡོད་ཚད་གང་ག་བཀྲ་ཤིས་པ་ཞིག་ན་མདོ་དུ་མ་དུ་འབྲི་མི་བྱ་ཟེར་ཡག་གི་ཨ་ནི་འབྲི་ཡག་གི་ཁོངས་གཏོགས་ལ་འགྲོ་ཡག་གི་དེ་བསམ་ཚུལ་ཡིན། ད་དྲི་བ་ཡིན། དྲི་བ། ད་རྒན་གྱིས་སངས་རྒྱས་སུ་བསྟན་དུ་མ་འདྲ་བ་འོད་དཔག་མེད་ཀྱི་ཨ་ནི་ད་གར་ཟེར་རུ་གོ་སྒྲུབ་ཐབས་དེ་མྱུར་བ་དང་བདེ་བ་དང་དེ་འདྲ་ཞིག་ཡོད་རེད་གསུངས་པ་རེད་བ། ཨ་རེད། ད་དེ་འདྲ་བ་དེ་འོད་དཔག་མེད་ཁོ་རང་གི་ཚོགས་བསགས་སྟངས་ཀྱི་ཐོག་ནས་དེ་འདྲའི་བྱུང་ཆོག་རེད། སངས་རྒྱས་གཞན་དང་མ་འདྲ་བའི་ཁོ་ཚོགས་བསགས་སྟངས་གསར་བ་ཅིག་བྱུང་དེ་འདྲའི་ཐུགས་ཀྱི་རེད་གསུངས་པས་གང་འདྲ་རེད། ལགས་སོ། སངས་རྒྱས་འོད་དཔག་མེད་ཀྱིས་བདེ་བ་ཅན་གྱི་ཞིང་ཁམས་འདྲེན་པའི་རྒྱུ་ཆེན་པོ་བཞི་ཡོད། གཅིག་སངས་རྒྱས་འོད་དཔག་མེད་ཀྱིས་ལོ་བྱེ་བ་གཅིག་གི་བར་དུ་བདེ་བ་ཅན་གྱི་ཞིང་ཁམས་ཀྱི་སངས་རྒྱས་བྱེ་བ་ཁྲག་ཁྲིག་71་མར་ད་ཞིང་ཁམས་ཡོངས་རྫོགས་ཀྱི་ཡོན་ཏན་དེ་ལོ་བྱེ་བ་གཅིག་གི་བར་དུ་ཆོས་ཉན་པ་རེད། སངས་རྒྱས་འོད་དཔག་མེད་ཀྱི་སྐུ་སྔ་མ་དེ་དགེ་སློང་ཆོས་ཀྱི་འབྱུང་གནས་ཀྱི་དེ་གཅིག་རེད། གཉིས་ནས་བསྐལ་པ་ཆེན་པོ་ལྔ་གི་བར་དུ་ཞིང་ཁམས་ཡིད་ལ་བྱས་ནས་བཞེངས་བྱུང་བ་རེད། དེ་གཉིས་རེད། གསུམ་ནས་སངས་རྒྱས་འཇིག་རྟེན་དབང་ཕྱུག་གི་མདུན་ནས་སྨོན་ལམ་ཆེན་པོ་49་གནང་བ་རེད། དེ་གསུམ་རེད། དེའི་འོག་དེ་ཚོགས་བསྐལ་པ་གྲངས་མེད་མང་པོའི་བར་དུ་ཚོགས་བསགས་ནས་བདེ་བ་ཅན་གྱི་ཞིང་ཁམས་མངོན་དུ་བྱས་པ་རེད། ང་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གིས་མ་ཐག་སྐྱེ་བ་ལྔ་བརྒྱ་ང་ཚོ་རྣམ་ཐར་དེ་ཚོ་སྐྱེས་རབས་ནང་ལ་མཇལ་ཡོང་དུས། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་གཅིག་པུ་ལ་དཀའ་ཆེན་60་ཐམ་པ་དེ་བསགས། དེ་ནས་རིམ་པ་བཞིན་དུ་རེ་རེ་ལ་དཀའ་ཆེན་60་60་60་བསགས་འདུག་བ། ད་ཁྱེད་ཀྱིས་ལྟ་ན་འོད་དཔག་མེད་དང་སྟོན་པ་སངས་རྒྱས་གཉིས་པོ་དེ་སློབ་པ་ལམ་གྱི་གནས་སྐབས་སུ་ཚོགས་བསགས་ཐུབ་འདྲ་བོ་དེ་འོད་དཔག་མེད་ཁྱད་སུ་རེད། དེ་འདྲ་ཡིན་ཙང་འོད་དཔག་མེད་སྒྲུབ་ཐབས་བྱས་པ་ཡིན་ན་མྱུར་གི་རེད། ཆེ་སོང་རེད་ཟེར་གི་མེད། ངས་ཆེ་སོང་རེད་ཟེར་གི་མེད། སངས་རྒྱས་ཡོངས་རྫོགས་ཀྱི་སློབ་མ་དབྱིག་གཉེན་གྱིས་གསུངས་ཡོད་རེད་པ། ཆོས་ཀྱི་དོན་རྟོགས་པ་ལ་སངས་རྒྱས་ཆ་ག་མཉམ་པ་རེད་དེ། སྐུ་ཚེའི་ཚད་དང་སྐུ་བོང་ཚོད་ཀྱིས་མིན་གསུངས་ཡོད་རེད་པ། སངས་རྒྱས་ཀྱི་སྨོན་ལམ་རྒྱབ་སྟངས་དང་སེམས་ཅན་འདུལ་བ་ལ་སངས་རྒྱས་རྣམས་ཀྱི་སྨོན་ལམ་རྒྱབ་ཡ་དེ་ཁ་ཁ་སོ་སོ་ཡིན་རེད། འོད་དཔག་མེད་གཅིག་པ། ག་ལེ་ཅིག་ག་ལེ་ཅིག་རེད། ག་ལེ་ཅིག་རེད། ད་འདི་ཡ་ཅན་ལ་དེ་འདྲའི་གི་ཁྱད་ཆོས་ཕུན་སུམ་ཚོགས་པ་དེ་ཡང་གི་རྩ་བའི་གི་གནད་དོན་འདྲ་དེ་མ་འོད་དཔག་མེད་ཀྱི་ད་ལྟ་འོད་མདོ་ནང་དུ་ཚུར་གསུངས་པ་ནང་བཞིན་དུ་རེད་བ། ཐུགས་བསྐྱེད་སྨོན་ལམ། ཚེ་སྔ་མ་གི་གནས་སྐབས་སུ་ཐུགས་བསྐྱེད་སྨོན་ལམ་མཛད་ཚུལ་དང་ཚོགས་བསགས་ཚུལ་ལ་རག་ལས་འདུག་ན། དེ་ལ་ད་ཀྱི་ང་རང་གི་ཅིག་ཆ་ནང་གི་དྲི་བ་ཞུ་རྒྱུ་ཅིག་ག་རེ་འདུག་ཟེར་དུས། དེ་གི་ཅིག་སངས་རྒྱས་ལ་བྱང་ཆུབ་སེམས་དཔའ་དང་ས་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་གི་སྙིང་སྟོབས་དང་། ནས་ཆོས་སེམས་ཀྱི་བསམ་གྱིས་མི་ཁྱབ་པ་ཡིན་དུས། རང་གི་སྨོན་ལམ་འདི་ཚོ་དང་ཚོགས་བསགས་པའི་གི་ལག་རྗེས་ལས་གཞན་ལ་དཀའ་ལས་ཆེན་པོ་རྒྱག་མི་དགོས་པ་དེ་འདྲའི་ཅིག་གི་གྲུབ་འབྲས་ཐོབ་པ་དེ་བསགས་ཀྱི་ཡོད་ན། ཆ་ཚང་དེ་ཡག་གི་སངས་རྒྱས་ཀྱི་ས་ལ་བཀོད་ཡ་འདྲ་བོ་ཅིག་ཟེར་གི་རེད་བ། དེ་ནི་འཕགས་པའི་ས་ལ་བཀོད་དགོས་པ་ཞིང་ཁམས་ལ་བགྲོད་མི་དགོས་པ་ཅིག་དེ་ནི་ཁོ་བྱང་ཆུབ་སེམས་དཔའ་དེ་ཚོ་སྙིང་སྟོབས་ཆེན་པོ་དགོས། ང་ཚོ་ཚང་མ་གི་ཅིག་བསགས་དགོས་ཡ་ཆ་ཚང་དེ་གཅིག་གི་ཡ་བསགས་བྱས་དེ་འདྲའི་ཆེད་དུ་འགྲོ་མི་ཆོག་ག་རེ་ཡིན། ལགས་སོ། དེ་དྲི་བ་ཅིག་ཡིན་གི། ཁྱེད་ལ་སྙིང་རྗེ་པདྨ་དཀར་པོའི་མདོ་གི་ནང་ན། སངས་རྒྱས་འོད་དཔག་མེད་ཀྱི་སྐྱེ་བ་སྔོན་མ་རྒྱལ་པོ་རྩོད་ཀྱི་མུ་ཁྱུད་ཀྱི་སྐྱེ་བ་བཞེས་པའི་ཐོག་དེ་རེད། ང་ཚོའི་སྟོན་པ་སངས་རྒྱས་དེ་མདུན་ན་འདོན་ཆེན་པོ་ཟིག་གི་སྐྱེ་བ་བཞེས་ཡོད་གསུངས་པ་རེད་བ། པདྨ་དཀར་པོའི་མདོ་གི་ནང་བྲམ་ཟེ་རྒྱ་མཚོའི་རྡུལ་ཟེར་གྱི་དེ་སྐྱེ་བ་བཞེས་པ་རེད། བྲམ་ཟེ་རྒྱ་མཚོའི་རྡུལ་གྱི་སངས་རྒྱས་ག་ཚེ་ད་དེའི་སློབ་མ་ཡོངས་རྫོགས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ཁ་བཅུག་པའི་འོག་ཏུ་རྒྱལ་པོ་ལ་ཐུགས་བསྐྱེད་ཁ་བཅུག་དུས་རྒྱལ་པོས་ཐུགས་བསྐྱེད་རོགས་མ་ཡིན་པ་རེད། ཁོང་གིས་ཐུགས་མི་བསྐྱེད་པའི་རྒྱུ་མཚན་ཅི་ཡིན་ཟེར་དུས་མ་དག་པའི་ཞིང་གི་སངས་རྒྱས་འདྲ་བོ་ཟིག་གི་སྐྱེ་བ་ང་ལོང་མ་ལོང་མེད་ཟེར། སེམས་ཅན་ཡོངས་རྫོགས་ཀྱི་སྡུག་བསྔལ་ནི་སངས་རྒྱས་ཀྱི་ལག་པ་བརྐྱངས་ནས་བདེ་བ་ཅན་གྱི་མར་ད་ཐར་བ་སྒྲུབ་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་ད་འདི་འདྲའི་གི་སེམས་སངས་རྒྱས་ནུས་པ་མེད་མི་ཞིག་གི་སྐྱེ་བ་ང་ལོང་མ་ལོང་མེད་གསུངས་ནས་ཁོང་གིས་ཐུགས་མ་བསྐྱེད་པ་རེད། གལ་ཏེ་ཟེར་ཁོང་གིས་ཐུགས་བསྐྱེད་དགོས་ན་དགེ་རྩ་ཆད་པ་གསུངས་པ་འདྲ་རྣམ་པ་ཚང་མ། སྙིང་རྗེ་པདྨ་དཀར་པོའི་མདོ་གི་ནང་ན་ཡོད། དགེ་རྩ་ཆད་པའི་གང་ཟག་རྣམས་ཡན་ཆད་ཁོང་གི་ཐུགས་བསྐྱེད་སྨོན་ལམ་གྱི་སྟོབས་ཁོ་ནས་ཐར་བའི་ལམ་དུ་འདྲེན་ཐུབ་སོང་ན་ང་སངས་རྒྱས་ཀྱི་ཡིན་ཟེར་དུས། དེ་ནས་སངས་རྒྱས་རིན་ཆེན་སྙིང་པོ་གི་རྒྱལ་པོ་གི་མཐུ་སྟོབས་དེ་རླབས་ཆེན་པོ་ཡིན་པ་གཟིགས་ནས་དག་པའི་ཞིང་ཁམས་ཀྱི་སྣང་བ་བཀྲལ་ནས། དེ་ནས་ཁོང་གི་བདེ་བ་ཅན་གྱི་ཞིང་དེ་ཐུགས་བསྐྱེད་སོང་ཟེར། ངས་ཁྱེད་ལ་ཞུ་རྒྱུ་བོ་དེ། ཁོང་རིགས་ཀྱི་ཐུགས་བསྐྱེད་འོང་དུས་དགེ་རྩ་ཆེ་བའི་གང་ཟག་ཡན་ཆད་ཀྱང་ཁོང་གི་སྟོབས་ཁོ་ན་ལ་བརྟེན་ནས་བདེ་བ་ཅན་གྱི་ཞིང་ལྟ་བུ་ལ་སྐྱེ་ཐུབ་དགོས་ཚེ་ཐུགས་བསྐྱེད་གནང་བ་དེ་རེད། དེ་ནས་ཁྱེད་ཀྱིས་ད་རུང་འཕགས་ས་མ་དགོས་སར་སངས་རྒྱས་ཐོབ་སོང་ན་དགའ་ས་རེད་ཨ་ཟེར་ན། ཕལ་ཆེར་བདེ་བ་ཅན་དུ་སྐྱེ་ལེ་ད་སངས་རྒྱས་ཐོབ་ལེ་གཉིས་ཀ་ཆེན་པོ་ཡོད་མ་རེད་ཁྱེད་པ། ངས་ཁྱེད་རྣམ་པ་ལ་གཅིག་ཁྱེར་ཨ། ཁྱེད་རྣམ་པ་ལ་གཅིག་ཀྱང་ངས་ང་རང་གི་ཤེས་ཚོད་ཀྱིས་ཁྱེད་རྣམ་པ་ལ་ཞུས་ན། བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེས་ཚར་དུས་དེ་ད་ས་དགེ་བཀའ་རྙིང་མཁས་གྲུབ་ཡོངས་རྫོགས་ཀྱི་ཐུགས་ཀྱི་གསུང་བ་རེད། དུས་ཚོད་ངེས་ཅན་ཅིག་གི་འཕྲོ་ནས་སྨོན་ལམ་ཅན་གྱི་བྱང་ཆུབ་སེམས་དཔའ་མ་གཏོགས་པ་སྐྱེ་བ་གཅིག་ཐོགས་ཀྱི་བྱང་ཆུབ་སེམས་དཔའི་ཁོ་ནའི་ཁྱབ་པ་དེ་དབུ་མདོ་གི་ནང་ན་གསུངས་ཡོད་རེད། ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་ཡིན་པའི་ཁྱབ་པ་དེ་དབུ་མདོ་གི་ནང་ན་གསུངས་ཡོད་རེད། དེ་ནས་ང་ཚོའི་ཤེར་ཕྱིན་གྱི་མདོ་གི་ནང་ན་འཕགས་པ་ས་ཐོབ་པ་རྣམས་འདོད་ན་ཞག་བདུན་གྱིས་སངས་རྒྱས་ཟེར་ང་ཚོ་ཡོངས་གྲགས་རེད་པ། དེ་ནས་ས་བཅུ་པ་མན་ཆད་ཐོབ་པའི་བྱང་ཆུབ་སེམས་དཔའ་ལམ་སང་ཁོང་གིས་ཅི་འདྲ་བྱས་ན་དེ་འདྲ་གི་ཐོག་ནས་ཕར་ཕྱིན་སངས་རྒྱས་སོང་ནས་དང་འདྲ་འདྲ་རེད། ད་ཅིག་ཁྱེད་ལ་ཤེས་ལུས་དེ་རེད་ཡིན་དགོས་དེ་དེ་འདྲ་འདྲ་ཞིག་རེད། ལགས་སོ། ཡིད་ཆེས་པ་དེ་གོ་ཡ་རེད་པ་ཅིག་འདི་ལ་ལན། ལགས་སོ། འདི་ལ་ལན། གཞན་སྟོབས་དང་རང་གི་དོན་དུ་ལྷག་པ་ཡི། ཆོས་གང་ཚད་མེད་ཤེས་པ་ཡང་། བདག་གི་བྱ་བ་འདིར་སྐྱེ་བ་ཡོད་གསུངས་པ་ལ། དེ་ནས་དེ་ཆེན་པོ་རིན་པོ་ཆེས་ཆོས་གང་ཚད་མེད་ཤེས་པ་མ་གཏོགས་པ་གསུངས་པ། དེ་ཡང་དེ་ད་རྒྱལ་ཁབ་ཀྱི་སློབ་དཔོན་ཚོ་ཚད་མེད་པའི་ལས་བསགས་པའི་བསགས་ན་ཡང་། ད་རུང་དེ་བ་བྱས་ན་དད་པ་དང་འདུན་པ་ཡོད་ན་ཅི་ངེས་རེད་ཟེར་གསུངས་པ་རེད། དེ་གསུངས་ཡོད་ས་མདོ་གང་ཡོད་རེད་ཟེར། ཨོ་ལགས་སོ། བདེན་པ་རེད། ཁྱེད་ཀྱིས་གསུངས་པ་དེ་ང་ཚོ་མང་ཆེ་ཤོས་རེད། སྐྱབས་མགོན་རིན་པོ་ཆེ་གིས་གསུངས་པ་ཙམ་མ་རེད། དབུ་མདོ་གི་ནང་ན་ཡང་སྨོན་ལམ་18པའི་ནང་ན་ཆོས་སྤོང་དང་མཚམས་མེད་ཀྱི་ལས་བྱས་པ་མ་གཏོགས་ཟེར་གྱི་ཡོད། དེ་ལ་བརྟེན་ནས་ཆོས་སྤོང་དང་མཚམས་མེད་ལས་བྱས་པའི་གང་ཟག་བདེ་བ་ཅན་གྱི་ཞིང་དེ་མི་སྐྱེ་ཟེར་ཡ་ཅིག་མདོ་མན་ཆད་ན་ཡོད་རེད་ལ། ད་གཅིག་རེད། ཡིན་ན་ཡང་ངས་འདི་ན་ཅི་བརྩིས་ཡོད་ཟེར་དུས། རང་གི་ཆོས་སྤོང་གི་དཔེར་ན་ང་འདྲ་བྱས་ན་ང་ཆོས་སྤོང་གི་ལས་བསགས་པའི་རྟེན་ཅན་ཅིག་ཡིན་ན་ཡང་ང་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་རྒྱུ་ཡོད། དེ་མདོ་དགོངས་པ་ཡིན། མདོ་གཉིས་ངས་འགྲེལ་བཤད་བཀོད་ཡོད། ད་དེ་རང་ཁྱེད་རྣམ་པ་ལ་ཞུས་ན་གཅིག་དེ། ད་ང་ཚོས་རྒྱ་ནག་གི་ཡིག་གི་སྟེང་ན་ཡོད་ནི། ད་དེ་འོད་དཔག་མེད་ཀྱི་མདོ་ཞིག་ཡོད་རེད། ཡིད་ལ་བྱེད་པའི་མདོ་ཟེར་ཡ་ཅིག་ཡོད་རེད། ང་ཚོའི་བོད་ཡིག་གི་སྟེང་ནས་ད་རྗེས་མ་ལོ་ཙཱ་བ་གཅིག་གིས་བསྒྱུར་ཡོད་རེད་མ་གཏོགས་སྔོན་ཆད་བྱུང་མ་མྱོང་པ་རེད། ཧ་ཅང་ཧ་ཅང་གི་གནད་འགག་ཆེན་པོ་གི་མདོ་ཞིག་རེད། དེའི་ནང་ན་ཆོས་སྤོང་གསུངས་ཡོད་མ་རེད། མཚམས་མེད་ཀྱི་ལས་བསགས་པའི་གང་ཟག་ཅིག་འཆི་ཁ་ངོ་མ་ལྟ་ན་སངས་རྒྱས་འོད་དཔག་མེད་ལ་དད་པར་ཤོག་བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་རྒྱབ། ཁ་ནང་ནས་འདོན་མ་ཐུབ་ན་ཡང་ཞལ་གྱི་ཐོག་ནས་འོད་དཔག་མེད་ཀྱི་མཚན་ལན་10་ཙམ་ཞིག་དྲན་བཞག་ན། དེ་ནས་བསྐལ་པ་80000་གི་བསགས་པའི་སྡིག་པ་དག་ནས་མ་ཚད་ཀྱི་དེ་མ་ཐག་ཏུ་བདེ་བ་ཅན་གྱི་ཞིང་དུ་སྐྱེ་འགྲོ་གསུངས་ནས་རྒྱ་ནག་གི་ལུགས་ལ་ཡོངས་གྲགས་རེད། མཚམས་མེད་ཀྱི་ལས་བྱས་པའི་གང་ཟག་བདེ་བ་ཅན་ལ་སྐྱེ་ཆོག་ཅེས་པ་ད་གཅིག་གཉིས་ནི་དབུ་མདོ་རེད། དབུ་མདོ་གི་སྨོན་ལམ་19པའི་ནང་ན་ཡོད་རེད། ངས་ཁྱེད་རྣམ་པར་དེ་རིང་དེ་ན་དེབ་ཆ་རེ་སྤྲད་ཡོད་ཅིག་དེའི་ནང་ན། 18པའི་ནང་ན་ཅི་གསུངས་ཡོད་རེད་ཟེར་དུས་ཆོས་སྤོང་དང་མཚམས་མེད་ཀྱི་ལས་བྱས་པའི་སྒྲིབ་པའི་སྒྲིབ་པ་ཅན་ཡང་གསུངས་རེད། ངས་དེར་གོ་རྒྱུ་ཞིག་ཡོད་འདུག་བསམ། ལས་བྱས་ཤིང་བྱས་ནས་བཤགས་པའི་སྒོ་ནས་དག་མ་སོང་བ་ཞིག་ཡོད་རེད་བ། སྒྲིབ་པ་དང་བཅས་བཞིན་དུ་ད་བདེ་བ་ཅན་ལ་མི་འགྲོ་འདུག་ཟེར། ཡིན་ན་ཡང་ལས་ཉེས་པ་བསགས་ཚར་དུས་དེ་སྒྲིབ་པ་ལས་ཐར་འགྲོ་རྒྱུ་ཨེ་ཡོད། སྒྲིབ་པ་དག་འགྲོ་རྒྱུ་ཨེ་ཡོད་ཟེར་ན་ཡོད་ཟེར། དེ་ཅང་གི་གང་ཟག་བདེ་བ་ཅན་ན་ཨེ་འགྲོ་ཟེར་ན་འགྲོ་ཟེར། ངས་ཁྱེད་ལ་ལན་ཕོག་གི། ངས་ང་དྲི་བ་ཕེབས་སོང་། ངས་ང་དྲི་བ་ཕེབས་སོང་། འདི་ན་ལན་སོང་། ང་དྲི་བ་ཕེབས་སོང་། འདི་ན་ཆོག་པ་ཅིག་འདུག་ང་དྲི་བ་ཕེབས་སོང་། འདི་དེ་ཚོ་གོ་བ། ཕྱི་མའི་ང་དྲི་བ། ཡ་ཡ་ཡ། ཁྱེད་འདི་འགྲོ་ཡ། ང་ཕེབས་ཕེབས། ཁ་འཐབ་མ་སོང་། ག་ལེ་ཆེ་ཡ། ག་ལེ་ཆེ། ག་ལེ་ཆེ་ཡ། འདི་ཕྱི་མའི་ང་དྲི་བ་མདོ་རེད། ད་གཞུང་གི་མདོ་རེད། དེ་ནང་ན། བདེ་བ་ཅན་གྱི་ཞིང་ཁམས་ན་མགོན་པོ་འོད་དཔག་མེད་དུ་ཡབ་དང་ཡུམ་བཟང་སྐྱོང་མའི་སྲས་སུ་སྐྱེས་ནས། དེ་ནས་སྐྱེ་བ་ཙམ་དུ་མ་ཟད་ཁྱིམ་ཐབ་བའང་བཟུང་སྲས་ཡང་སྐྱེས། དེ་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་གཟོད་ད་བདེ་བ་ཅན་གྱི་ཞིང་ཁམས་མངོན་པར་རྫོགས་པར་སངས་རྒྱས་ནི་རེད་ཟེར་གསུང་གོ་ནི་རེད། དེའི་སྐབས་དེ་ན། ཐོག་མར་མགོན་པོ་འོད་དཔག་མེད་ཡུམ་བཟང་སྐྱོང་མའི་སྲས་སུ་སྐྱེས་ནས་ཁྱིམ་ཐབ་སོང་བའི་སྐབས་དེ་ན། སྐྱེས་ནས་སེམས་ཅན་ཆ་ག་བདེ་བ་ཅན་གྱི་ཞིང་ཁམས་མ་སྐྱེ་གོ་ནི་རེད། དེ་ན་དེའི་སྐབས་དེ་ན་མགོན་པོ་འོད་དཔག་མེད་མཐོང་སྣང་ང་ཁྱབ་པ་ཟིག་འཁོར་བ་བཟུང་ནི་འདྲ་ཟིག་གནང་རྒྱུ་རེད། ད་འོད་དཔག་མེད་ཁོ་སངས་རྒྱས་དངོས་ཡིན་པ་ནང་བཞིན། སུ་ཡོད་དེ་དྲི་བ་སོང་། དེ་དྲི་བ་གཅིག་ཡིན། གཉིས་པ་དེ། དེ་ནི་ནམ་ཞིག་ན་མགོན་པོ་འོད་དཔག་མེད་ཀྱི་ཞིང་ཁམས་ཀྱི་སྐུའི་བཀོད་པ་དང་ཞིང་ཁམས་ཀྱི་བཀོད་པ་ཡོངས་སུ་རྫོགས་པ་ནུབ་ནས་གཡས་གཡོན་གྱི་སྤྱན་རས་གཟིགས་དང་མཐུ་ཆེན་ཐོབ་བྱ་གི་དེ་རྣམས་སངས་རྒྱས་དེ་གི་ད་ནི་ཞིང་ཁམས་གསར་བ་ཐོབ་ཀྱི་རེད་གསུངས་ཏེ། དེ་གི་སེམས་ཅན་ཐམས་ཅད་འོ་དེ་ཞིང་ཁམས་སོ་སོ་བ་དེ་ནི་ད་གམ་འགྲོ་གི་རེད། ད་ཡང་ན་ཕྱིར་ར་འགྲོ་གི་རེད། ད་དྲི་བ་གཉིས་དེ་དེ་ཡིན་ནོ། ད་དྲག་དྲི་བ་གཉིས་པ་ད་ཚིག་གོང་མ་དེ་དེ་དྲི་བ་དང་པོ་དེ་ཁྱེད་ཀྱི་འོད་དཔག་མེད་ཀྱི་ཆོས་སྐོར་ལ་ཞིབ་གཟིགས་གནང་ཟིག་བསམ་རྒྱུ་གི་ཚོར་སྣང་ཟིག་ང་ལ་སྤྲད་སོང་། བཀའ་དྲིན་ཆེ། ང་ཚོ་ཡོངས་གྲགས་ཀྱི་འཆི་མེད་ལྔ་སྒྲིག་མདོ་ཟེར་རེད་མིན་ན། ངོ་མ་བཤད་ན་འཆི་མེད་ལྔ་སྒྲིག་མདོ་བརྩིས་ན་དེ་གཟུངས་ཀྱི་མཚན་བཏགས་ཡ་རེད་མིན་ན། ངོ་མ་བཤད་ན་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་སྙིང་པོའི་མདོ་ཟེར་དེའི་མདོ་དེ་ཉག་བདེན་པ་རེད། དེའི་ནང་ན་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་གཉིས་གསུངས་རེད། དཔེར་ན་ང་ཅག་གི་རྒྱལ་བུ་དོན་གྲུབ་སངས་མ་རྒྱས་པའི་སྐབས་ཀྱི་ཡབ་དང་ཡུམ་བཙུན་མོ་སྲས་དང་བཅས་པ་ཡོད་ས་ལ་དགོས། དེ་མིན་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་གཅིག་གསུངས་པ་རེད། ད་ལྟ་འཆི་མེད་ལྔ་སྒྲིག་མདོ་མ་གཏོགས་པའི་མདོ་གཞན་གྱི་ནང་ན་རྩ་བ་ནས་དེ་འདྲ་ཞིག་མི་འདུག་དེ་འདྲ་གི་ཞིང་ཁམས་བཀོད་པ་གཅིག་གསུངས་པ་རེད། དེ་ནས་ཞིང་ཁམས་ཀྱི་བཀོད་པ་གཉིས་པ་དེ་དེའི་སྔ་མ་དེ་ན། དེ་ནས་དེ་གི་ནུབ་བདེ་བ་ཅན་གྱི་ཞིང་ཁམས་ང་ཚོས་ཡོངས་གྲགས་ཀྱི་དབུ་མདོ་སོགས་ནས་བཤད་པ་ལྟ་བུའི་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་གཅིག་དེ་གཉིས་གསུངས་ཀྱང་ཡོད་རེད། དེ་ནས་ཁྱེད་ཀྱི་ང་ལ་དྲི་འདོད་རྒྱུ་པོ་དེ་བདེ་བ་ཅན་གྱི་ཞིང་ཁམས་ཀྱི་དང་པོ་དེ་གི་རྒྱལ་སྲིད་བཟུང་ནས་བཙུན་མོ་དང་དེ་ནས་དེ་གི་འཁོར་དང་བཅས་པ་ལ་རོལ་བ་བྱེད་འདོད་རྒྱུ་དེ། ངས་བལྟས་ན་ཟེར་ནས་ད་ལྟ་གི་འགྲེལ་བཤད་བྱེད་རྒྱ་ས་དེ་འདྲ་ཇོ་ནང་པ་གི་ཚོགས་གཉིས་རྒྱ་མཚོ་གི་གསུང་གི་ནང་ན་ཡོད་རེད། གསུང་དེའི་ནང་ན་ཨ་ཙི་དེས་འཆི་མེད་ལྔ་སྒྲིག་མདོ་གི་དོགས་སློང་བྱས་ནས་ཧ་ལས་པ་ཡག་པོ་ཞིག་གསུངས་པ་རེད། ངས་ད་རེས་ཁྱེད་རྣམ་པར་ཞུས་པ་ནང་བཞིན་ཡིན། བོད་ཀྱི་ཆོས་བརྒྱུད་སོ་སོའི་ནང་ནས་དབུ་མདོ་ལ་རྩ་ཆེན་བྱས་ནས་དབུ་མདོ་ལ་ས་བཅད་གནང་མཁན་དེ་ཇོ་ནང་པ་ཚང་གི་སྟོན་པ་བཞི་པ་ཀུན་མཁྱེན་དོལ་པོ་བ་རེད། དོལ་པོ་བས་ཀྱི་རྩ་ཆེན་གནང་བཞག་པའི་རྒྱུ་མཚན་གྱིས་ཏཱ་ར་ནཱ་ཐ་ནས་བཟུང་ད་བར་དུ་ཇོ་ནང་པ་གི་ཞིབ་འཇུག་རྩ་ཆེན་པོ་གནང་གི་ཡོད་རེད། དཔེར་ན་འབའ་མདའ་དགེ་ལེགས་ཟིག་ཟིག་འདྲ་འདྲ། ཚོགས་གཉིས་རྒྱ་མཚོ་ཟིག་ཟིག་འདྲ་འདྲ། དེ་འདྲས་རེད། ཚོགས་གཉིས་རྒྱ་མཚོའི་གི་ཞིབ་འཇུག་གི་དེབ་གི་དེ་ནས་མགོ་དེབ་ཡག་པོ་བྱོས་རེད། དེའི་ནང་ན་ཅི་གསུངས་རེད་ཟེར་དུས། ད་དེའི་སྐབས་ཀྱི་ཡུམ་ཡོད་རྒྱུ་སྲས་ཡོད་རྒྱུ་བྱེད་དུས་རྒྱུ་དེ་འོད་དཔག་མེད་ཀྱི་སྤྲུལ་པ་ཟེར་ན་གོ་བ་དེ་ཡིན་གྱི་བདེ་བ་ཅན་གྱི་ཞིང་ཁམས་རེད། ཡིན་ནའང་སྤྲུལ་སྐུ་ཟིག་ཡིན་ནས་བཟུང་སྟེ་དང་པོ་བཙུན་མོའི་ཚོགས་དང་བཅས་པ་རོལ། དེ་ནས་རབ་ཏུ་བྱུང་ནས་དཔེར་ན་ང་ཅག་གི་རྒྱལ་བུ་དོན་གྲུབ་ལྟ་བུ་ཟིག་ཡོད་རེད་བ། དེའི་ནང་བཞིན་གྱི་མཛད་པ་སྟོན་དགོས་ཆེད་ལ་དེ་འདྲ་ཅིག་གསུངས་བཞག་ཟིག་རེད་ཟེར། ཇོ་ནང་པ་ཚོགས་གཉིས་རྒྱ་མཚོ་གསུངས་ཡོད་རེད། དེ་འདྲ་ཡིན་ས་རེད་དྲན་གི་ཡོད་ལ། ཁྱེད་ཀྱི་དྲི་བ་གཉིས་པ་ཞིག་ཡ། དྲི་བ་གཉིས་པ་དེ་ཁྱོད་ང་ག་འདྲ་གོ་སོང་གི་ཡ། འོད་དཔག་མེད་མྱ་ངན་ལས་འདས། དེ་འཕྲོ་སྤྱན་རས་གཟིགས་མཐུ་ཆེན་ཐོབ་གཉིས་ཀ་ཞིང་གི་བདག་པོ་བྱེད་དུས་དེ་དེ་ཞིང་ཁམས་དེ་ཁ་ཁ་རེད་སོང་ཟེར་རེད་ཟེར། བདེ་བ་ཅན་གྱི་ཞིང་ཁམས་ཀྱི་སྟོན་འཁོར་གྱི་རྣམ་པ་ནུབ་ནས། དེ་ནས་སྤྱན་རས་གཟིགས་དང་མཐུ་ཆེན་ཐོབ་སངས་རྒྱས་ཡོང་བ་དེ་དེ་ཞིང་ཁམས་གསར་བ་ཟིག་འགྲུབ་ཡོང་བ་ཟེར་གོ་ག། དེ་མ་རེད། དེ་དེ་འདྲ་མ་རེད། འདི་གསལ་པོ་སོང་བ་རེད། ད་སྒྱུ་མ་ལྟ་བུའི་ཏིང་འཛིན་གྱི་མདོ་ཟེར་ཡ་ཅིག་ཡོད་རེད། དེའི་ནང་ན་ཡོད་རེད། ངས་ཚང་མ་དེའི་དེབ་སེར་པོ་ཆགས་ཀྱི་ནང་ངས་བཀོད་ཡོད། ད་སོ་ཡོངས་རྫོགས་དེ། སྒྱུ་མ་ལྟ་བུའི་ཏིང་འཛིན་གྱི་མདོ་གི་ནང་ན་གསུངས་པ་ནང་བཞིན་འདི་སྙིང་རྗེ་ཆེན་པོ་པདྨ་དཀར་པོའི་མདོ་གི་ནང་ན་གསུངས་ཡོད་རེད། ཅི་འདྲ་རེད་ཟེར་དུས་དཔེར་ན་ནམ་ཞིག་འོད་དཔག་མེད་དེ་ཞི་བར་གཤེགས་ཟེར་བ། འོད་དཔག་མེད་དགོངས་པ་མྱ་ངན་ལས་འདས་འགྲོ་རྒྱུ་ཡོད་ཟེར། དགོངས་པ་མྱ་ངན་ལས་འདས་ནས་བསྟན་པའི་གནས་ཚད་ཅིག་བཤད་ཡོད་རེད་བ། བསྟན་པའི་གནས་ཚད་གོང་དུ་གི་མཇུག་རྫོགས་པའི་འོག་ཏུ་སྤྱན་རས་གཟིགས་དཔག་ཚད་བརྒྱ་པའི་ངོ་བོ་སངས་རྒྱས་རེད། དེ་འདྲ་གསུངས་ཡོད་རེད་བ། སངས་རྒྱས་འགྲོ་རེད། ད་ཡིན་ནའང་ཞིང་ཁམས་གཅིག་ཡིན་གསུངས། དོན་འགྱུར་བ་མ་ཡིན་ཏེ་མིང་འགྱུར་བ་ཡིན་གསུངས་ཞིང་ཁམས། ད་བསགས་པ་ཆུ་ཚོད་འདྲ་ངེས་དེ་རྒྱས་སོང་ཟིག་ད་ང་ཚོ་གི་ད་ལྟ་འོད་དཔག་མེད་ཞིང་བཙོ་ཡིན་པའི་སྐབས་ན་བདེ་བ་ཅན་གྱི་ཞིང་ཁམས་ཟེར་བ། དེ་ནས་འོད་དཔག་མེད་སྐུ་ཚེ་མྱ་ངན་ལས་འདས། བསྟན་པའི་གནས་ཚད་མཇུག་རྫོགས། སྤྱན་རས་གཟིགས་དཔག་ཚད་བརྒྱ་པའི་ངོ་བོ་སངས་རྒྱས་ཀྱི་དེ་ཞིང་ཁམས་གཅིག་པ་རེད་གསུངས་པ་རེད། ཞིང་ཁམས་གཅིག་པ་རེད་དེ། དེ་ནི་མིང་དེ་གཅིག་བསགས་པ་གི་གཅིག་གཅིག་གཅིག་ད་རིན་ཆེན་གཅིག་གཅིག་ཟེར་གྱི་གི་མྱིང་དུ་འགྱུར་འགྲོ་རེད་ནི་མི་དོན་གི་ཞིང་ཁམས་གཅིག་པ་རེད་གསུངས་པ་རེད། ལགས་སོ། ལགས་སོ། ད་གི་ད་ཁྱོད་ཅིག་ངའི་དྲི་བ་ཅིག་ཡོད་དུ། ག་རེ་རེད་ཟེར་ན་འོད་དཔག་མེད་ཀྱི་ཞིང་ཁམས་ལ་ཅི་བྱ་ར་ཡིན་ན་ཕྱིར་མི་ལྡོག་པའི་བྱང་སེམས་ཡིན་པས་ཁྱབ་ཀྱི་རེད། ཅི་གསུངས་ཐལ། འདི་མི་འདུག་གསུངས་བཞག་ན་ངས་གོ། འོད་དཔག་མེད་ཀྱི་ཞིང་ཁམས་ལ་སྐྱེས་ཚར་བ་ཡིན་ན་ཕྱིར་མི་ལྡོག་པ་ཡིན་པས་ཁྱབ་ཀྱི་རེད། རེད། ཡང་འོད་དཔག་མེད་ལ་སྐྱེ་བའི་འོད་དཔག་མེད་ཀྱི་ཞིང་ཁམས་ལ་སྐྱེ་བའི་ག་རེ་ཟེར་ན་ཉན་ཐོས་ཡོད་རེད། རང་རྒྱལ་ཡོད་རེད། ཨོ་རེད་རེད། ཁྲིག་སེ་ཁྲིག་སེ། ཨེ་ནི་ཉན་ཐོས་དང་རང་རྒྱལ་བྱང་སེམས་སོ་སྐྱེ་དེ་ཚོ་ཕྱིར་མི་ལྡོག་པའི་བྱང་སེམས་ཡིན་པ་ཐལ། དེ་ལ་ཅི་ཟེར། ང་ལ་དྲི་བ་གཅིག་ཡིན། དྲི་བ་གཅིག་ང་དྲི་ཟེར་འགྲོ་རེད། ལགས་སོ། ད་ང་དོགས་པ་ཆེ་ཤོས་དེ་ག་རེ་ཟ་གི་འདུག་ཟེར་ན། འོད་དཔག་མེད་ཀྱི་ཞིང་ཁམས་ལ་སྐྱེས་ཟིན་པའི་གང་སོ་སོའི་སྐྱེ་བོ་འདྲ་ཅིག་ཡོད་ན། ཨེ་འདི་སོ་སོའི་སྐྱེ་བོ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ས་བཅུ་ལམ་ལྔ་རིམ་གྱིས་བགྲོད་དགོས་ཀྱི་མ་རེད། ལགས་སོ་ལགས་སོ། དྲི་བ་གཅིག་ཡིན། ལགས་སོ། ཨེ་ནི་ད་ལྟ་རྒན་གྱི་འོད་དཔག་མེད་ཀྱི་ཞིང་ཁམས་ལ་སྐྱེས་ཚར་ན་དུས་ཡུན་ཐུང་ཐུང་ཟིག་གི་ནང་ནས་རྫོགས་པའི་སངས་རྒྱས་གོ་འཕང་ཐོབ་འགྲོ་གི་རེད། རེད་བ། ལགས་སོ་ལགས་སོ། ད་ང་ཚོའི་མདོ་ལུགས་ནང་བཞིན་བྱས་ན་བསྐལ་ཆེན་གྲངས་མེད་གསུམ་ཡོད། ད་དེ་འདྲའི་ཨོ་ལགས་སོ། དགོས་གི་མ་རེད། ལགས་སོ། དེ་འདྲའི་གི་སངས་རྒྱས་ཡག་གི་ཐབས་ལམ་མྱུར་མོ་ཅིག་ཡོད་ན། བདག་ཅག་གི་སྟོན་པ་ཐུབ་པའི་དབང་པོ་དེ་ཉིད་སློབ་པ་ལམ་གྱི་གནས་སྐབས་སུ་བསྐལ་ཆེན་གྲངས་མེད་གསུམ་གྱི་ཡུན་དུ་ཚོགས་བསགས་ནས་མཐའ་ངོ་མ་ལྷ་མིའི་ལམ་ལ་བརྟེན་ནས་སངས་རྒྱས་པ་རེད་ཟེར་ན་ད། སློབ་དཔོན་ཨཱརྱ་དེ་བ་གི་ཤོད་དུས་ནང་ཡོད་རེད་བ། རེད་ལ། དེ་ནང་བཞིན་ཁས་ལེན་གི་རེད་བ། ལགས་སོ། དེ་འདྲའི་གི་ཐབས་ལམ་ཅིག་ཡོད་ན། ཉིན་དུས་ཡུན་ཐུང་ཐུང་ཟིག་གི་ནང་ནས་སངས་རྒྱས་ཡག་གི་ཐབས་ལམ་ཅིག་ཡོད་ན། བདག་ཅག་གི་སྟོན་པ་གཞན་དོན་དུ་སངས་རྒྱས་པའི་ཆེད་དུ། དོན་གཉེར་འགྲོ་དེ་མགོ་ལ་མེ་ཤོར་སོང་ན་ད་ནང་ད་བསད་འདུག་པ་ནི་དེ་འདྲའི་གི་དོན་གཉེར་གཞན་དོན་དུ་སངས་རྒྱས་ཡག་གི་དོན་གཉེར་གི་འདུན་པ་ཤུགས་ཆེན་པོ་ཡོད་རེད་བ། དེ་འདྲའི་གཞན་དོན་དོན་གཉེར་གཞན་དོན་དུ་སངས་རྒྱས་ཡག་གི་འདུན་པ་ཤུགས་ཆེན་པོ་ཡོད་པའི་བྱང་སེམས་ཅིག་བསྐལ་ཆེན་གྲངས་མེད་དུ་ཡིན་ན་ཅིའི་ཕྱིར་ན་དེ་ལོ་ལོ་ཡིན་ན་ད་ལྟ་ད་ཁོ་འོད་དཔག་མེད་ཀྱི་ཞིང་ཁམས་ལ་སྐྱེས་ནས་མྱུར་དུ་སངས་རྒྱས་ན་ག་རེ་བྱས་ན་མ་བྱེད་ག་རེད། ངས་དེ་དོགས་པ་དེ། ལགས་སོ། ཁྱེད་ཀྱི་དྲི་བ་དང་པོ་དེ། བདེ་བ་ཅན་གྱི་ཞིང་ན་སྐྱེས་ཚར་དུས་ཕྱིར་མི་ལྡོག་པའི་ཁྱབ་པ་ཡོད་ཟེར་གོ་གི། ཡོད་ན་དེ་ན་ཉན་ཐོས་དང་རང་སངས་རྒྱས་དང་ད་རུང་ཅི་ཟེར་དགོས་རེད། སོ་སོའི་སྐྱེ་བོ་དང་དེ་འདྲ་ཡོད་ན་དེ་ཆ་ག་ཕྱིར་ལྡོག་འོང་རེད་ད་ཕྱིར་ལྡོག་མ་རེད། ཧ་ལམ་དེ་འདྲ་གི་རེད་བ་ལ་ཁྱེད་ཀྱི་གཅིག་དེ། རེད་རེད། དེ་ཆོས་ཅན། དེ་ནི་ཉན་སོ་སོའི་སྐྱེ་བོ་དེ་ཆོས་ཅན། ཕྱིར་མི་ལྡོག་པའི་བྱང་སེམས་ཡིན་པར་ཐལ། འོད་དཔག་མེད་ཀྱི་ཞིང་ཁམས་ལ་སྐྱེས་བསྡད་ཡོད་པའི་ཕྱིར་ཟེར་གི་ཅི་ལྟར་ཞིག་ཕྱིར་མི་ལྡོག་པའི་བྱང་སེམས་ཡིན། ད་ལྟ་ལན་རྒྱབ་ལན་རྒྱབ་རེད་ལ། ངས་འདི་འདྲའི་དྲན་གི་ཡོད་རེད། སོ་སོའི་སྐྱེ་བོ་ཡོད་པ་དེ་མདོ་གི་གྲུབ་རེད། ད་ངས་ཅིག་ཡང་དེ་ནས་འདི་རིགས་བཤད་མི་འདོད། རེད། སོ་སོའི་སྐྱེ་བོ་དང་ཉན་ཐོས་ཆ་ག་དུས་ཚོད་ངེས་ཅན་བྱས་པའི་འཕྲོར་འོད་དཔག་མེད་ཀྱི་ཐུགས་བསྐྱེད་དང་སྨོན་ལམ་གྱི་སྟོབས་ཀྱིས་དེ་ནི་ཕྱིར་མི་ལྡོག་པའི་བྱང་ཆུབ་སེམས་དཔའ་ཉིད་དུ་འགྱུར་འགྲོ་གི་རེད། འོ་འགྱུར་འགྲོ་ཟེར་བ་རེད། ད་ཡ་ད་ཟེར་ཏེ་དེ་ལ་ཡང་ལན་གཉིས་པ། ལན་གཉིས་པ། ལན་གཉིས་པ། ལན་གཉིས་པ་དེ་ཁྱེད་ཀྱིས་ཅི་གསུངས་ཏེ་དྲི་བ་དེ། སྲོག་ཆགས་ལྟ་བུ་ཅིའི་ཕྱིར་མཐུན་པ་ཉིད་མོ་ཅིག་མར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 ། སོ་སོའི་སྐྱེ་བོ་ཅིག་ཡོད་ན། རེད་རེད། དེ་ལྟ་བུའི་སོ་སོའི་སྐྱེ་བོ་དེ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ས་བཅུ་ལམ་ལྔ། ཨོ་དེ་རེད་དེ་རེད་དེ་རེད། དེ་ཚོ་དབུ་མདོ་གི་ནང་ལ་བལྟས་ཡོང་དུས་འོད་དཔག་མེད་ཀྱི་མདོ་དེ་ཅི་ཆ་བའི་ལམ་ཡིན་དུས་ང་ཚོས་མདོ་ཕར་ཕྱིན་དག་པའི་སྐབས་ནས་བཤད་པ་ནང་བཞིན་གྱི་ས་བཅུ་ལམ་ལྔ་འགྲོ་ལུགས་སུ་བཤད་དེ། ཨོ་དེ་ར་དེ་ཅི་ལ་ཟེར་ཅིག་གསལ་རོགས་བྱེད་ཨ། ཡིན་ན་ཡང་དེ་བདེ་བ་ཅན་གྱི་ཞིང་ཁམས་ནས་འོད་དཔག་མེད་ལ་དད་པ་ཆེ་ཆུང་གི་སྟོབས་ཀྱིས་ཚོགས་དང་རྫོགས་ཡོང་དུས་ཡོན་ཏན་རྒྱ་ཆེ་ཆུང་ཐོབ་མི་ཐོབ་ལ་ཏོག་ཙི་ཏོག་ཙི་དེ་གི་ཁྱད་པར་ཡོད་རྒྱུ་སོ་སོ་ཡོད་མ་གཏོགས་ས་བཅུ་ལམ་ལྔའི་རིམ་པ་ཟིག་མི་འདུག་ཁྱེད་རང་གི་དྲི་དེ་ད་ལྟ་གསུངས་ཏེ། འོད་དཔག་མེད་ཀྱི་འོད་དཔག་གསུངས་དང་། ང་དྲི་བ་ཐུང་ཐུང་ཅིག་མ་གཏོགས་མེད་ཨེ་ཀྱེ། དུས་ཚོད་རྫོགས་མེད། ང་དྲི་བ་ཐུང་ཐུང་ཅིག་མ་གཏོགས་མེད། དྲི་བ་ཐུང་ཐུང་ཅིག་དྲི་བ། དེ་ནས་དེ་ག་རེ་རེད་ཟེར་ན། དེ་འདྲ་ཡིན་འོད་དཔག་མེད་ཀྱི་མདོ་དེ་དག་མང་པོ་ངས་ཆོས་ཆོས་གསུངས་སོང་བ། དེ་འདྲའི་མདོ་དེ་ཚོ་ལ་ནི་དྲང་དོན་མ་ཡིན་པ། བདེ་བ་ཅན་གྱི་ཞེས་བྱའི་རྒྱུ་དེ་ལ་ཟེར། རྒྱུ་མཚན་ག་རེ་ཡོད་རེད་ཟེར་ནས། དེ་བ། ངས་གསན་སོང་། ཁྱེད་ཀྱི་བདེ་བ་ཅན་ད་ཁྱེད་ནང་དུ་མང་པོ། འོ་ཁོ་ཕ་ཚིག་མེད་པ་ནས་ཤི་བསྡད་ཡ་གི་ཨ་ནི་ས་བཅུ་ལམ་ལྔ་རིམ་གྱིས་དེ་འགྲོ་དགོས་ཟེར་བ་དེ་ཚོ་ཨ་ནི་རིམ་གྱིས་མ་དང་གཞན་ལ་བརྟེན་ནས་ཤི་ཐོག་ཏུ་འགྲོ་དགོས་ཟེར་བ་ལ་ཨ་ནི་ངེས་དོན་རེད་བསམ་གི་ཨོ་ལགས་སོ་ལགས་སོ། དེ་ལ་ཁྱེད་གཅིག་ཏུ་སོང་ནས་གཅིག་ཏུ་སོང་། ཨོ་ཡ་ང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 ་ཡ། ད་ལྟ་ཨ་ནི་ག་རེ་ཟེར་ན་ངས་ཀྱི་འོད་དཔག་མེད་ཀྱི་གཞུང་ལུགས་ཀྱི་མདོ་མང་པོ་ཅིག་ཁྱེད་ཀྱིས་གསུངས་གནང་འདུག་དེ་འདྲ་བའི་མདོ་དེ་ཚོ་ཨ་ནི་ངེས་དོན་གྱི་མདོ་ཡིན་པ་གི་ད་རྒྱུ་མཚན་གྱི་ཨ་ནི་རིགས་པ་འདྲ་བོ་ག་རེ་ཡོད་རེད་ཟེར་གི། ཡ་ཡ་ཡ་ཡ། ད་འདི་ལ་ལན་ཅིག་ནོར་འཁྲུལ་ནི་ག་ཟེར་གི། ཁྱེད་ཀྱིས་ཨ་ནི་ད་ལྟ་འོད་དཔག་མེད་ཀྱི་མདོ་མང་པོ་ཅིག་གི་ཤོག་བུ་གི་མདོ་དང་ཕན་ཡོན་དང་མང་པོ་ཅིག་གསུངས་འདུག་དེ་འདྲ་བའི་མདོ་དེ་ཚོ་ཨ་ནི་ངེས་དོན་གྱི་མདོ་ཡིན་པའི་གི་རྒྱུ་མཚན་གྱི་རིགས་པ་འདྲ་བོ་ག་རེ་ཡོད་རེད་ཟེར། སྤྱིར་བཏང་ཆེ་བ་ཡིན་ན་ང་ཚོ་ཚེ་འདི་གི་ཨ་ནི་འཛིན་པ་གཏོང་བ་ཙམ་གྱིས་གྲོལ་འགྲོ་བ་དང་གང་ཟག་ལེ་ལོ་ཅན་འགའ་ཞིག་ལ་གྲོལ་མདོ་དེ་གསུངས་ཀྱང་ཡོད་རེད་ཟེར་ནས་པ་ཚེ་ད་རེས་སྐབས་སུ་མང་པོ་གསུངས་ཀྱི་ཡོད་རེད་པ། དེ་ཡིན་ཙང་ད་ལྟ་དེ་ནི་ངེས་དོན་གྱི་མདོ་རྒྱུ་མཚན་གྱི་རིགས་པ་ག་རེ་ཡོད་རེད་ཟེར་གྱི་ལ། རིགས་པ། པའི་མདོ། ངེས་དོན་གྱི་མདོ་རེད་པ། དཀོན་མཆོག་བརྩེགས་པའི་མདོ་གི་ལེའུ་གི་ལྔ་པ་རེད། དབང་མདོ། ལགས་སོ་ལགས་སོ། དེ་ལ་དེ་ལ་མདོ་ངེས་དོན་གྱི་མདོ་ཡིན་ན་ཡང་མདོ་དེའི་ནང་ལ་ཨ་ནི་དྲང་དོན་གྱི་གསུངས་བཞག་ས་དཔེར་ན་ཚུལ་སྟོན་པའི་ནང་ལ་ཁ་དོག་ཐ་མ་གསུམ་དུ་གྲུབ་པ་གསུངས་བཞག་ས་དེ་འདྲ་ཡོང་གི་རེད་བ། ད་ལྟ་དེ་ལྟ་བུ་དེ་ངེས་དོན་གྱི་མདོ་ཡིན་པ་ཨ་ནི་ག་རེ་བྱས་ནས་འཇོག་དགོས་རེད་ཟེར། ངེས་དོན་གྱི་མདོ་ཡིན་པ་གང་ཞིག་ཟེར། དེ་འདྲའི་གི་རྒྱུ་སླ་མོ་ཞིག་བསྒྲུབས་ན་འབྲས་བུ་རྒྱ་ཆེན་པོ་ཐོབ་འགྲོ་རྒྱུ་དང་འོད་དཔག་མེད་ཀྱི་བྱིན་རླབས་དང་རྟེན་ཅིང་འབྲེལ་བར་འབྱུང་བའི་གནད་མཐར་ཐུག་པ་ཡིན་པའི་ཕྱིར་ཟེར། ཨོ་ཚང་མ་བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ཆེ། དེ་ནས་ཁྱེད་རྣམ་པའི་ཕྱག་ཏུ་ཕུལ་མཁན་གྱི་ཡི་གེ་དེ་བླ་མ་ཡེ་ཤེས་ཕུན་ཚོགས་ཀྱིས་གཙོ་བོ་དཔེ་བསྒྱུར་བཏང་ནས། དེ་ནས་ད་གི་ལུས་ཡ་ཡ་དེ་འདྲ་རེད། ཁྱེད་རྣམ་པའི་ཕྱག་ལ་ཚར་རེ་ཕུལ་ཡོད། དེའི་ནང་ན་རྫ་དཔལ་སྤྲུལ་ཚང་གི་དངོས་སློབ་རིག་འཛིན་གར་གྱི་དབང་ཕྱུག་ཟེར་གྱི་ཡོད་རེད། དེའི་གི་ཞིབ་སྦྱོང་དང་འབྲེལ་བའི་པོད་གསུམ་དེ་ཡོད། དེ་མ་ཡིན་པའི་དེ་ནས་དབང་མདོ་གི་ཟིན་བྲིས་ཅིག་དང་ངས་འདི་ལྗང་གུ་གི་བཤད་ཙམ་ཟིག་དེ་སྔ་བའི་གི་སྔ་མ་ན་བྲིས་ཡ་ཡོད། དེ་ནས་ཁྱེད་རྣམ་པ་ཆོས་ག་ཟེར་ཆོས་བརྒྱུད་སོ་སོའི་མཁན་པོ་དགེ་བཤེས་རྣམ་པས་ཅིག་སེམས་གཟིགས་རེ་གནང་རྒྱུ་དེ་ཤིན་ཏུ་ནས་ཀྱང་ཧོན་ཧོན་རིག་པའི་སྟེང་ནས་རེ་བ་ཡིན། ང་ཚོ་གི་དཔེ་ཆ་བལྟས་ནས་འདི་འགྲིག་བཟོ་དགོན་པ་དམར་པོ་སྒོམ་མཁན་གྱི་སྐྱེ་བ་ལེན་རྒྱུ་དེའི་དམིགས་ཡུལ་དེ་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་པའི་ལམ་ཚོལ་བ་ཞིག་རེད། ཡིན་དུས་ང་ཚོ་ལ་མདོ་ཕར་ཕྱིན་ཐེག་པའི་ལམ་ནས་བཤད་པའི་རིམ་གྱིས་པའི་ལམ་ལས་ཀྱང་མྱུར་མོ་མྱུར་མོ་ཞིག་ད་རེས་འུ་ཚོས་དེ་ནས་བདེ་བ་ཅན་ལ་འགྲོ་ནས་དག་པའི་ཞིང་ཁམས་ལ་ཐར་པ་དང་ཐམས་ཅད་མཁྱེན་པའི་འགྲོ་ལུགས་སུ་ཡོད་གི། ཁྱེད་རྣམ་པས་སེམས་གཟིགས་རེ་གནང་རོགས་བྱེད་ཟེར་ཞུ་ཡ་ཡིན།